ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། དེ་རིང་2024 གི་སྤྱི་ཟླ་5 པའི་ཏ་རིག་1 རེད། ཨ་ནི་རྒྱལ་གོང་ས་ཡིད་བཞིན་ནོར་བུ་གི་ཨ་ནི་ལྷག་དཀར་རེད། དེ་རྗེས་དེ་ང་ཚོ་དེ་རིང་ད་ལྟ་དེ་ཞག་ག་ཆུ་ཚོད་8 པ་ནས་9 པ་བར་ལོགས་ལ་ཁྲོ་རོང་ཁྲོ་གི་ཨ་ནི་ང་ཚོ་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་གོང་ལ་ཞི་བའི་ལས་འགུལ་དེ་ལ་སྤེལ་བསྡད་ཡོད། དེ་རྗེས་དེ་འདི་ལ་ང་ཚོ་དེ་རིང་མི་ལྔ་ཙམ་ཡོད། ཨ་ནི་ང་ཚོ་དེ་རིང་ཨ་མའི་མཚན་ལ་ག་རེ་ཡིན་འདུག་ཨང་བདེ་སྐྱིད། ཨང་བདེ་སྐྱིད། ཨང་བདེ་ལ་ཕེབས་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་ཨ་ཅག་ཕུར་བུ་ལྷ་མོ་ལགས་རེད། རྒན་ས་དེ་གངས་དཀར་ལགས་རེད། ད་ག་བསམ་གཏན་ལགས་རེད། བསམ་གཏན་བཟང་པོ་ལགས། ད་རེས་ང་ཚོ་གི་ལས་འགུལ་གྱི་དགོས་པ་རྒྱུ་མཚན་འདྲ་བོ་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་དང་། ད་ག་ནང་བཞིན་གོང་ས་མཆོག་ཕ་ས་ཕ་ཡུལ་ལ་ཕེབས་དགོས་ཀྱི་ཡོད་ཟེར། ད་ག་ནང་བཞིན་ང་ཚོ་བོད་ལ་རང་དབང་ད་ལྟ་རང་དགོས་ཀྱི་ཡོད་ཟེར། ཨ་ནི་གོང་ས་མཆོག་དེ་ལ། Return of His Holiness to his homeland Tibet. ད་ག་ནང་བཞིན་དེ་ལ་ནི་ང་ཚོ་བོད་ནང་ལ་རང་དབང་དགོས་པ་དང་ཚང་མ་རེད། རྒན་ས་དེ་གངས་དཀར་ལགས་ཅིག་ཚིག་ཁ་ཤས་ཅིག་གསུངས་དང་། ལོ། ཨ་ལས་ད་ཆ་རྐྱེན་འདི་རེད། ང་རང་ཚོ་དེ་ལྷག་དཀར་ད་ལྟ་སངས་རྒྱས་སྐྱབས་ལགས་གསུངས་པ་ནང་བཞིན་བྱས་ང་ཚོ་དེ་ཡོང་ཡ་འདི་ད་བོད་ནང་གི་བོད་མི་གི་ཆེད་དུ། བོད་ནང་གི་བོད་མི་གི་ཆེད་དུ་ང་ཚོ་དེ་ལངས་ཀྱི་ཡོད་རེད། ཁོ་རང་ཚོ་བདེ་སྡུག་ལ་བལྟས་ཀྱང་ཁོ་རང་ཚོ་བོད་ནང་ལོགས་ལ་ད་ཁོ་རང་རང་དབང་སྤུ་ཙམ་ཅིག་ཡོད་མ་རེད། ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་གི་མགྲིན་ཚབ་པ་བྱས་ཀྱང་རེད་བ། རེད། སུ་སོ་སོ་གི་ང་རང་ཚོ་ཚང་མ་ལོ་བོད་པ་ཟེར་མཁན་དེ་ཡིན་པ་སོང་ཙང་ཨ་ནི་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚང་མ་ལ་ལས་འགན་ཅིག་ཡོད་རེད་བསམ་གྱི་འདུག་རེད་རེད་རེད། ཡིན་ད་ཡིན་ད་ཡིན། བོད་ནང་ལོགས་ལ་ད་ག་སོ་རེད། ད་ལྟ་དམིགས་བསལ་སྡེར་དགེ་ནང་ལོགས་ལ་ད་རྣམ་པ་ཚོ་ཚང་མས་གཟིགས་རོགས། རེད། དབང་ཡོད་ཁོ་རང་བཏང་བྱས་ཨ་ནི་དབང་ཡོད་ཁོ་རང་བཏང་བྱས་ཨ་ནི་ཆུ་ཚོད་འདེམས་རྒྱག་དགོས་ཡོད་ཟེར་བྱས་བྱས་ཨ་ནི་ལུང་པ་ཁྱིམ་ཚང་མང་པོ་དང་ད་ག་ནང་བཞིན་གྱི་ག་སོ་རེད། དགོན་པ་མང་པོ་གཏོར་དགོས་རེད་བ། རེད། རེད་རེད་རེད། ཨ་ནི་གསུངས་དང་ཡ། ཡིན་པ་སོང་ཙང་རང་དབང་ཟེར་མཁན་རྩ་བ་ཉིད་ནས་ད་ལག་དེབ་ཁ་པར་ནང་ལོགས་ལ་ཕེབས་དགོས་ར། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཡོད་མེད་ལྟ་ཡ་སོགས་འདི་འདྲ་དེ་འདྲའི་དཔེ་ཁོ་རང་རང་དབང་ཡོད་ཟེར་ཁོ་རང་རང་དབང་རྩ་བ་ཉིད་ནས་ཡོད་མ་རེད། རེད་ཡ། ཡིན་པ་སོང་ཙང་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་གིས་ང་ཚོ་བོད་ལ་རང་དབང་མ་རག་བར་དུ། རེད་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་མ་ཞུས་བར་དུ། རེད། རྒྱ་མིའི་གཞུང་ཚབ་དང་དོན་གཅོད་ཁང་ལ་སྐད་འབོད་རྒྱག་དགོས་ཡ་དེ་ང་ཚོ་ཚང་མ་ལ་ལས་འགན་ཡོད་རེད། རེད་ལ། ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་ད་ད་ལྟ་དེ་སྐྱབས་བཅོལ་ཞུ་བའི་སྐབས་སུ་ལ་བོད་ནང་ལ་དཀའ་ལས་ཡོད་པ། བོད་ནང་ཕར་ལོག་ཆོག་གི་མེད། བོད་ནང་འདུག་ན་སོ་སོ་ང་ཚོ་བཙོན་ལ་བཅུག་གི་ཡོད་པའི་སྐད་ཆ་འདི་བཤད་བྱས་ཕྱི་རྒྱལ་ལ་སྐྱབས་བཅོལ་གྱི་འདུག་ཞུ་གི་ཡོད་རེད་བ། རེད། དེ་ཡིན་པ་སོང་ཙང་ང་རང་ཚོ་ཚང་མ་ལོ། རེད་བ། རེད། ང་ཚོ་ཚང་མ་ལོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་དུས་ཚོད་ལྕོགས་པ་ཡིན་ན། རེད། ཡིན་གཅིག་མིན་གཅིག་རྒྱ་གར་ལ་ཡོད་པའི་བོད་མི་ཚོ་ཞུ་དགོས་མེད། རེད་རེད། རེད་བ། ཡིན་ད་ཡིན། གྲྭ་པ་ཡིན་ནའི་རེད། བཙུན་མ་ཡིན་ནའི་རེད། རེད། མི་སྐྱ་ཡིན་ནའི་རེད། རྒན་གཞོན་བར་གསུམ། རེད། ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་གསུམ་བཅུ་དུས་དྲན་གཅིག་པུ་མིན་པར། ཨོ་བཀའ་དྲིན། ཨོ་ཡ། གསུམ་བཅུ་དུས་དྲན་གཅིག་པུ་མིན་པར། ལོ་གཅིག་ནང་ལོགས་ལ་ད་ང་ཚོ་དེ་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནས་ཆ་བཞག་ན་རྒྱ་མིའི་དོན་གཅོད་ཁང་ལ་ལྷག་དཀར་ནམ་ཡིན་ལ། གངས་རྒྱབ་ནའི་རེད། ཆུ་ཆར་པ་རྒྱབ་ནའི་རེད། རེད་བ། རེད། ག་རེ་རླུང་འཚུབ་རྒྱབ་པ་ནི་ལྷག་དཀར་ཉིན་མོ་དེ་མི་གཅིག་མ་གཏོགས་མེད་པས་ནི་ང་ཚོ་དེ་ཡོང་གི་ཡོད། རེད། དེ་ཡིན་པ་སོང་ཙང་ཁེ་ན་ཌ་ནང་ལོགས་ལ་དེ་འདྲའི་རྣམ་པ་ཚོ་དེ་འདྲའི་ག་སོ་རེད་མཉམ་ཞུགས་གནང་འདོད་ཡོད་ན་ངེས་པར་དུ་འབྲེལ་བ་གནང་རོགས་གནང་ཅེས་ཞུ་གི་ཡོད། ཨོ་ལགས་སོ་ལགས། ཆོས་ས་དེ་གང་ག་ལ་བཀའ་དྲིན་ཆེ། ཨོ་ལགས་སོ། ཨ་ནི་ང་ཚོ་ད་ག་རང་འདི་ལ་ཆུ་ཚོད་9 པ་ལ་ད་ལྟ་དེ་ཁྲོ་རོན་ཊོ་གི་རྒྱ་ནག་གཞུང་ཚབ་ཁང་དེ་སྒོ་ཕྱེ་གི་ཡོད་རེད། དེ་རྗེས་དེ་དེ་ལ་རྒྱ་ནག་གི་ལས་བྱེད་པ་འགྲོ་དེ་འདྲ་ད་ཁ་ཤས་འདུག་ར། ལས་བྱེད་པ་དེ་ནི་འདི་ནས་ཡར་མར་འགྲོ་ནི་ཧ་ཅང་མང་པོ་ཡོད་རེད། དེ་ཚོ་ལ་གོ་རྟོགས་སྤེལ་ཡ་རག་གི་རེད། ཨ་ནི་འདི་ནས་ཡར་མར་འགྲོ་ནི་ཡོད་རེད། ཨ་ནི་ང་ཚོ་ད་ག་ནང་བཞིན་གི་འདི་ཞི་བའི་ལས་འགུལ་སྤེལ་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ།